ངའི་བསམ་པ་ལ་བོད་གཞུང་བདེ་སྲུང་ལས་ཁང་ཟེར་ཡ་དེ་ཆ་ཚང་སྲུང་དགོས་ཀྱི་ཡོད་རེད། དེ་ཆ་ཚང་ལ་ལྟ་དགོས་ཀྱི་ཡོད་རེད། དེ་བྱེད་དུས་སྒང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་སྲུང་བྱ་དེ་ཨ་ཅང་ཅང་ཡིན་དང་ཡིན་རྩོད་མེད་གོང་འཕེལ་གཏང་དགོས་ཀྱི་ཡོད་རེད། དེ་གི་རྗེས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཆ་ཚང་གི་ལ་ཡ་དམའ་འབེབས་ཟུར་ཟ་བྱེད་མཁན་ཡོང་པའི་སྐབས་ལ་ཡ་ལྟ་དགོས་ཀྱི་ཡོད་རེད། མེ་ཊ་ད་ལྟ་ངོ་དེབ་ཡོད་རེད་བ། ཁོ་རང་ཚོས་ཀྱི་ཟླ་བ་3གྱི་དཔལ་ལྡན་ཚོགས་གཙོ་མཆོག་threat report ཞུ་གི་འདུག་ཨ་ནི་དྲ་རྒྱ་དང་འབྲེལ་བ་ཡོད་པའི་གི་བདེ་འཇགས་དང་འབྲེལ་བ་ཡོད་པའི་གི་སྙན་ཐོ་ཞིག་བཏོན་ཡོད་རེད་བ། སྙན་ཐོ་འདི་ནང་ག་རེ་ཁ་གསལ་པོ་བཀོད་འདུག་ལབ་ན། ཨ་ནི་ད་ལྟའི་དུས་ལ་རྒྱ་ནག་གཞུང་གིས་ཨ་ནི་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དཀྲུག་ཡས་ཆེད་དུ་ང་འདི་ཁོ་རང་ཚོའི་ཁ་བྱང་རྫུན་མ་བཟོ་ཡས་དང་། ཨ་ནི་ཁ་བྱང་རྫུན་མ་བཟོས་པ་མ་ཟད། ཨ་ནི་བཙན་བྱོལ་ནང་ལོགས་ཀྱི་ད་ང་ཚོ་བགྲོ་གླེང་མང་པོ་བྱུང་བ་རེད། མཐུན་མ་མཐུན་གནས་ཚུལ་མང་པོ་བྱུང་བ་རེད། དེ་ཚོ་བེད་སྤྱོད་བཏང་ནས་ཕྱོགས་གཅིག་ནས་དང་པོ་དེ་དཔེ་མཚོན་འདྲ་བོ་བྱས་ན། ཁ་བྱང་རྫུན་མ་གཅིག་གིས་གོང་ས་མཆོག་མཚན་སྨད་ཞུས། ཡང་ཁ་བྱང་རྫུན་མ་གཞན་པ་གཅིག་གིས་ཡང་འདི་འགྲིག་གི་མ་རེད་ལབ་དགག་པ་བརྒྱབ། ཁ་ན་གནས་ཚུལ་འདི་བསླང་ཡས་ཀྱི་འབད་བརྩོན་བྱས། དེ་འདྲས་ཀྱི་གནད་དོན་མང་པོ་ཞིག་འདུག་ལབ་ནས་ཁོ་རང་ཚོ་གི་སྙན་ཐོ་ཞིག་བཏོན་འདུག་ར། འདི་ངེད་ཀྱི་བདེ་སྲུང་བཀའ་བློན་མཆོག་ལ་འདི་མཐོང་ཡོད་ན། འདི་དང་འབྲེལ་བ་ཡོད་པའི་གི་འདི་འདྲས་ཀྱི་ད་ཁ་བྱང་འདི་འདྲ་མང་རུ་འགྲོ་དུས་སྐབས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདི་གི་རྙོག་དྲ་འདི་ཆེ་དང་། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཀྱི་ཡོད་དེ་ཁ་གསལ་པོ་ཞིག་སྟོན་གྱི་འདུག་ར། འདི་ལ་ཅིག་ཡང་རབ་དང་རིམ་པས་ཀྱི་ད་དེ་འདྲའི་ལས་གཞི་ཡིན་ནའི་རེད། རྒྱ་གར་གཞུང་ལ་འབྲེལ་བ་བྱེད་འོ་ན་དེ་འདྲའི་གནང་གི་ཡོད་ན་ལ་འདི་ཅིག་བཀའ་འདྲི་ཞུ་དགོས་བསམ་སོང་ར། ད་ལྟ་སྐབས་སུ་བབས་པའི་བལ་ཡུལ་ནང་ལོགས་བཞུགས་མཁན་བོད་མི་ཚོ་གི་སྐུ་ངལ་ཆེ་ཤོས་དེ་ཡིག་ཆ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། སྤྱི་ཡོངས་བལྟ་ཡོང་དུས་འདི་བདེ་སྲུང་ལས་ཁུངས་དང་ཐད་ཀར་ག་ཚོད་འབྲེལ་བ་ཡོད་ན་ཚོད་དཔག་ཐེབས་ཀྱི་མི་འདུག་སྤྱི་ཡོངས་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་དཔལ་ལྡན་སྲིད་སྐྱོང་མཆོག་གཙོས་པའི་བཀའ་ཤག་ཆ་ཚང་གིས་ཐུགས་འགན་བཞེས་དགོས་པ་ཅིག་ཆགས་འགྲོ་གི་མེད་འགྲོ་བསམ་གྱི་འདུག་བལ་ཡུལ་གནས་སྡོད་ཀྱི་བོད་མི་ཚོ་ང་རང་ཚོ་གི་མི་འབོར་མི་ཉུང་བ་ཙམ་ཡོད་རེད། ཁོ་རང་ཚོ་གི་སྐུ་ངལ་ཆེ་ཤོས་དེ་ཡིག་ཆ་དང་འབྲེལ་བའི་ཐོག་ནས་དཀའ་ངལ་ཡོད་དུས། འདི་སེལ་ཐབས་དང་འབྲེལ་བའི་ཐོག་ནས་ད་བཀའ་ཤག་ཕེབས་བྱས་ལོ་4་ཆགས་འགྲོ་གི་རེད། འདིའི་ཐད་ལ་ཕྱག་ལས་ག་ཚོད་ཅིག་གནང་ཐུབ་ཡོད་ན་ཟེར་བྱས་འདི་ཅིག་བཀའ་འདྲི་ཞུ་ཡ་ཅིག་བྱས། ད་ཧ་ལམ་ཕལ་ཆེར་ལོ་2་གོང་ལ་ཨ་ནི་དཔལ་ལྡན་བདེ་སྲུང་བཀའ་བློན་ངོས་ནས་གྲོས་ཚོགས་ར་བ་འདིའི་ནང་ལོགས་ལ་བོད་མི་ཕྱི་སྐྱོད་དང་འབྲེལ་བའི་ཐོག་ནས་exit permit དཔལ་ལྡན་ཚོགས་གཙོ་མཆོག་ད་ག་ནང་བཞིན་གྱི་return visa དང་འབྲེལ་བའི་ཐོག་ནས་གཅིག་བྱས་ན་མགྱོགས་པོ་གཏམ་བཟང་ཅིག་ཏུ་ཕེབས་པའི་གི་རེ་བ་ཡོད་དུ་གསུངས་གནང་བྱུང་། འདི་གི་གནས་བབ་འདི་ད་ལྟ་ག་རེ་ཆགས་བསྡད་ཡོད་རེད། འདི་ཅིག་ཞུ་འདོད་བྱུང་སོང་། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ། སི་ཏུ་རིན་པོ་ཆེ། མཚན་སྨོས་ནས། ཨ་ནི་ད་ལས་དེ་ཚོའི་ཐོག་ལ་བཤད་མཁན་དེ་ཚོ་དེ་སླེབས་སོང་། ག་རེ་གནང་ཡོད་རེད། ག་འདྲ་རེད་ཟེར་ནས་དྲི་བ་བཏང་གནང་སོང་། དེ་ཚོ་གནད་དོན་གལ་ཆེན་པོ་ཞེ་དྲག་ཅིག་ཡིན་པ་ལ་གལ་བརྩི་གི་ཡོད་ལ། ད་རེས་བཀུར་འོས་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་བཀའ་གནང་བ་རེད། ཐུགས་རྗེ་ཆེ། ཡིན་ནའི་དེ་ཚོའི་རིགས་ལ་ཚོར་བ་ཆེན་པོ་དེ་འདྲ་ཡོད་རེད། ང་ཚོ་ཚང་མ་ལ་ཡིན་ནའི་ཚོར་བ་ད་ག་རང་ཡོད། ཡིན་ནའི་ང་ཚོ་ཐག་ཉེ་བོ་ཞེ་པོ་ཅིག་ལ་བསྡད་ཡོད་རེད། དེ་ཚོ་གནས་སྟངས་འདི་གའི་འདི་ལ་ལས་རིམ་རྣམ་གཞག་ཡོང་ན་དེ་ཚོ་ལ་ཡོང་དགོས་ཡ་ཅིག་རེད་བསམ་གྱི་ཡོད། ངའི་ངོས་འཛིན་བྱེད་སྟངས་ལ་དེ་ཚོ་རིགས་དེ་དེ་ལ་བཀའ་མོལ་ཞུ་གནང་ནི་ཐུབ་པའི་ཁ་ཚ་གསོ་གི་ཡོད་ན། ཡིན་ནའི་བཤད་མཁན་དེ་ནོར་བ་བརྩི་གི་ཡོད། མ་འགྲིག་པ་བརྩི་གི་ཡོད་ལ། གདོང་ལེན་བྱེད་དགོས་ཡ་དེ་འདྲ་འདུག་དེ་ནས་དེ་ཚོ་ལ་ཏན་ཏན་རང་དོ་སྣང་བྱེད་ཀྱི་ཡོད་ལ། དེ་རིང་འདིར་བཀའ་གནང་བ་དེ་ཐུགས་རྗེ་ཆེ། དེ་ཚོ་ཐོག་ལ་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་དེ་ཚོར་དོ་སྣང་བྱེད་དགོས་ཀྱི་འདུག་ད་དེ་ཚོ་ཚབས་ཆེན་པོ་རེད། ད་དེ་ཚོ་བོད་བསྟན་སྲིད་ལས་ཀྱི་འབྲེལ་བ་ཁ་ཐུག་ཡོད་རེད་གསུང་གི་འདུག་དེ་ཚོ་ཡིག་ཆུང་རེ་རེ་གནང་བ་ཡིན་ནའི་མཚམས་མཚམས་ལ་དེ་བས་ཕན་ཐོགས་ཡོང་ས་རེད་ཟེར་ནས་ངས་དེ་ཅིག་མཉམ་དུ་ཞུས་ན་བསམ་པ་ཅིག་དྲན་བྱུང་། ཅིག་ད་རྒྱ་ནག་གཞུང་གི་ཐོག་ནས་དྲ་རྒྱ་བརྒྱུད་ལམ་ནང་ལ་ཨ་ནི་འབག་འདྲ་མི་འདྲ་གོན་བྱས་ནས་འཛུལ་བྱས་ནས་ང་ཚོ་ལ་ཉེན་ཁ་ཡོད་པ་གི་དང་འབྲེལ་བའི་ཐོག་ནས་སྙན་ཐོ་འདོན་གྱི་ཡོད་པ་ལ་དོ་སྣང་ཡོང་གི་འདུག་ལ། དེ་ནང་བཞིན་གྱི་དེ་ལ་གདོང་ལེན་བྱེད་ཡག་གི་ཆེད་དུ་ལ། བཀའ་ཤག་གི་ཐོག་ནས་འདིའི་རིགས་ལ་གདོང་ལེན་བྱེད་ཡ། དཔེར་ན། དཔལ་ལྡན་ཚོགས་གཙོ་ཨིན་ཇི་ཚིག་ཇི་སྙེད་ཅིག་བེད་སྤྱོད་བཏང་བ་ཡིན་ན། False narrative། བདེན་པ་མ་ཡིན་པའི་གི་གནས་ཚུལ། Fake news། རྫུན་མ། ལ་སོགས་པའི་གི་ཨ་ནི་མཚམས་མཚམས་ལ་དེ་འདྲའི་གི་ད་ཅིག་སྤྱི་ཚོགས་ལ་དཀྲུག་ཡ། བོད་པའི་གི་རྩ་དོན་ལ་གནོད་གཞི་བྱེད་ཡ་གི་དེ་འདྲའི་བྱེད་ཡ་གི་དེ་འདྲའི་ལས་ཀ་བྱེད་ཀྱི་ཡོད་པ་དེ། བཀའ་ཤག་གི་ཐོག་ནས་དེ་ཚོ་ལ་ཐུགས་སྣང་དང་། དེ་ནང་བཞིན་གྱི་ད་ལྟ་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། ཚོགས་ཆུང་དེ་གི་ལས་དོན་གཙོ་བོ་འདྲ་བོ་དེ། དེའི་རིགས་ཀྱི་ད་ཛ་དྲག་ གདོང་ལེན་ཚོགས་ཆུང་བྱས་ནས་དེ་འདྲའི་མིང་ཅིག་ཡོད་ས་ཡོད། ད་དགོངས་དག་དཔལ་ལྡན་ཚོགས་གཙོ་མཆོག་ཛ་དྲག་དཀའ་ངལ་གདོང་ལེན་ཚོགས་ཆུང་བྱས་ནས་བཀའ་ཤག་གིས་བཙུགས་གནང་ཡོད་རེད། ཚོགས་ཆུང་འདི་གི་ཐོག་ནས་དེ་རྒྱུན་དུ་ནས་ཐུགས་སྣང་བྱེད་ཡ་དང་ཨ་ནི་ད་ལྟ་ཡང་ང་ཚོའི་གི་ཀམ་པུ་ཊར་སྡེ་ཚན་TCRC་གི་མཚམས་མཚམས་ལ་དེ་ཚོ་ནང་ལ་འབྲེལ་བ་ཆགས་བསྡད་ཀྱི་འདུག་བྱས་ནས་ཡིན་ན་ཡང་རྒྱ་མི་གི་ནུས་པ་ནང་བཞིན་བྱས་ནས་ང་ཚོ་བྱེད་ཐུབ་མིན་ལ་མ་ལྟོས་པའི་དེ་ཚོ་ཐོག་ལ་ཐུགས་སྣང་བྱེད་ཀྱི་ཡོད་ལ། དེ་ཚོ་ཐོག་ལ་རང་ནུས་ལྡན་པའི་གི་གདོང་ལེན་ཅིག་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། སྤྱིར་བཏང་བལ་ཡུལ་ནང་ལ་ཡིག་ཆ་དང་འབྲེལ་བའི་ཐོག་ནས་ཐུགས་འགན་གཙོ་བོ་བཞེས་མཁན་དེ་ཨ་ནི་བལ་ཡུལ་དོན་གཅོད་ལས་ཁུངས་རང་ཆགས་བསྡད་ཡོད་རེད། དེ་ནང་བཞིན་དུས་ནས་དུས་སུ་བཀའ་ཤག་རང་ནས་ཨ་ནི་ལམ་སྟོན་ཨ་ནི་སྲིད་སྐྱོང་རང་གི་ཐོག་ནས་དཔལ་ལྡན་སྲིད་སྐྱོང་རང་ཐོག་ནས་གི་ཐད་ཀར་དེ་ཚོ་ཐོག་ལ་གཟིགས་གནང་གི་ཡོད་རེད། བདེ་སྲུང་ལས་ཁུངས་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་འབྲེལ་བ་མེད་ས་ནས་འབྲེལ་བ་ཡོད་པའི་ཐོག་ནས་ཡིག་ཆུང་གི་བཀའ་ཤག་ལ་ཡར་ཕུལ་ཡོད། དངོས་གནས་དྲང་གནས་ཀྱི་བཙན་བྱོལ་ནང་ལ་ཡོད་མཁན་གྱི་བོད་པ་ནང་ནས་དཀའ་ངལ་ད་ལྟའི་ཆར་བྱས་པའི་ནས་ཡིག་ཆ་དང་འབྲེལ་བའི་དཀའ་ངལ་ཆེ་ཤོས་དེ་བལ་ཡུལ་ནང་ལ་ཡོད་མཁན་དེ་རེད་འདུག་ཉི་མ་གཅིག་རྒྱ་ནག་དང་བལ་ཡུལ་གཞུང་གི་སྲིད་བྱུས་ཀྱི་ཐོག་ནས་ག་འདྲ་ག་འདྲ་ཞིག་ཆགས་ཡོང་། རྒྱ་གར་ནང་ལ་ཚུར་ཡོང་ཡ་ལ་ཡིན་ནའི། ད་ད་ལྟ་རྣམ་པ་ཚོ་མཁྱེན་བསྡད་ཀྱི་ཡོད་རེད། རྒྱ་གར་གྱི་ཡིན་ནའི་ཁྲིམས་དེ་ཚོ་དམ་དམ་དང་དེ་ཚོ་རང་བཞིན་རེད། དེ་འདྲ་བྱེད་སྟངས་ལ་ད་ལྟ་དེ་ལ་ཡིན་ནའི་ཁག་པོ་ཆགས་ཀྱི་མེད་འགྲོ། དེ་ཚོ་ང་ཚོ་བློ་འཚབ་ཡོང་གི་འདུག་དེ་ཚོའི་ཐོག་ལ་མ་འོངས་བྱེད་ཕྱོགས་ག་འདྲ་དགོས་ཀྱི་འདུག་བསམ་ནི། བཀའ་ཤག་ནང་ནས་ཀྱི་དེ་ཚོ་ཐོག་ལ་བཀའ་བསྡུར་ཡོང་ཡ་དང་དེ་ཚོ་དགོངས་པ་བཞེས་ཡ་ལ་ཡིག་ངག་གཉིས་ཀྱི་ཐོག་ནས་ཞུས་བྱས་ནས་ང་ཚོ་བཀའ་མོལ་རིམ་པ་གཅིག་འགྲོ་བསྡད་ཀྱི་ཡོད་ཟེར་ནས་ཨ་ནི་སྙན་སེང་ཞུ་ཡ་གཅིག་དང་། བདེ་སྲུང་བཀའ་བློན་ཐོག་ནས་ཨེག་ཛིཊ་གི་དཀའ་ངལ་དེ་ཨ་ནི་ང་ཚོ་གཏམ་བཟང་ཅིག་ཕུལ་ཐུབ་ཡ་ཅིག་གི་རེ་བ་བྱེད་ཀྱི་ཡོད་ཟེར་ནས་ལབ་སོང་། གསུང་ཡ་དེ་བདེན་པ་བདེན་རྐྱང་རེད་ལ། དེ་དེ་འདྲ་ཞིག་ང་ཚོ་དེ་སྐབས་དེ་ལ་ཞུས་པ་ཡིན། ད་དེའི་གི་གནས་སྟངས་འདི་ད་ལྟ་ག་འདྲས་ཆགས་བསྡད་ཡོད་ཞུས་པ་ཡོད་ན། སྤྱིར་བཏང་བཀུར་འོས་སྤྱི་འཐུས་རྣམ་པ་ཚོ་གི་ཐུགས་སྣང་བྱུང་ཡོད་ཀྱི་རེད། རྒྱ་གར་གྲོས་ཚོགས་ནང་ལ་ད་ལན་Immigration and Foreigners Act་2005་བྱས་ནས། སྤྱི་ཟླ་3་པའི་ཚེས་11་ལ་ཡ་ཁྲིམས་འཆར་འདི་གྲོས་ཚོགས་ནང་ལ་ཕེབས་བསྡད་ཡོད་རེད། འདི་ཚོ་དང་ཡང་ཏོག་ཙམ་འབྲེལ་བ་ཆགས་བསྡད་ཀྱི་འདུག་དེ་ཡིན་ཙང་ང་ཚོ་ད་ལྟ་ཏོག་ཙམ་སྒུག་དགོས་ཡག་གི་གནས་སྟངས་ཤིག་ཆགས་ཡོད་ཟེར་ནས་སྙན་སེང་ཞུ་ཡ་དེ་ཡིན། བདེ་སྲུང་ལས་ཁུངས་ཀྱི་དམིགས་བསལ་གྱི་བསྡོམས་དེ་ས་ཡ་13་སྒོར་འབུམ་13575་དང་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ། དམིགས་བསལ་ཟུར་བཀོད་ནང་འདུག་དམིགས་བསལ་ནང་གཅོག་ཆ་མི་འདུག་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། བདེ་སྲུང་ལས་ཁུངས་ཀྱི་ཟུར་བཀོད་ཀྱི་སྔོན་རྩིས་ནང་ལོགས་ལ་གཅོག་ཆ་དེ་ས་ཡ་5་1,005,768་དེ་འཐེན་ནས་མཐའ་མ་བསྡོམས་བཀའ་འཁྲོལ་གཏན་འབེབས་ཞུ་ཡ་དེ་ས་ཡ་38,88524་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་དེ་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་དང་ཨ་ནི་ཨ་རིའི་རླུང་འཕྲིན་ཁང་Voice of America་འདི་ཚོ་གཉིས་ཀྱི་གནས་སྟངས་འདི་ད་སྤྱི་ཡོངས་ཀྱི་མང་ཆེ་གི་མཁྱེན་གསལ་རེད། བརྒྱུད་ལམ་འདི་ཚོ་གལ་ཆེན་པོ་ཞེ་དྲག་རེད། ད་རིང་གནས་ཚུལ་བྱུང་བ་འདི་ད་ང་ཚོ་ཚང་མ་ལོག་ལ་ཡ་གྱོང་ཆེན་པོ་ཅིག་རག་གི་ཡོད་རེད་ཟེར་བྱས་དྲན་བསྡད་ཀྱི་ཡོད། ལྷག་པར་དུ་རྒྱ་མི་ལ་ཡ་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁ་སང་རྒྱ་ནག་གཞུང་གིས་ད་ཅིག་ག་རེ་ཟེར་དགོས་རེད། གསར་འགྱུར་Global Times་གི་སྤྱི་ཁྱབ་འགན་འཛིན་ཟུར་པ་ཅིག་གིས་གནས་སྟངས་འདིའི་ཐོག་ལ་ཡ་དགའ་བསུ་ཞུ་ཡ་དང་དེ་འདྲས་ཀྱི་གནས་ཚུལ་འདི་འདྲས་ཐོན་འདུག་བ། སོང་ཙང་འདིའི་ཐོག་ལ་ཡ་ང་ཚོ་ཚང་མས་ཀྱིས་ཅིག་དོ་སྣང་བྱེད་དགོས་ཡ་དང་། ཨ་ནི་ལྷག་པར་དུ་ཕྱི་དྲིལ་བཀའ་བློན་གྱིས་ད་ཕ་གིའི་ཨ་རིའི་དོན་གཅོད་བརྒྱུད་ནས་ས་གནས་ས་ཁུལ་ལ་ཡ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ལ་ཡ་ཨ་ནི་རོགས་དངུལ་དང་འབྲེལ་བའི་ཐོག་ནས་ད་ལྟ་ཞུ་གཏུག་གི་ཅིག་གནང་གི་ཡོད་རེད། འདིའི་ཐོག་ལ་ཡ་ངེས་པར་དུ་གསར་འགྱུར་བརྒྱུད་ལམ་ཁག་འདི་གཉིས་འདི་ཨ་ནི་ཅིག་མུ་མཐུད་ནས་གནས་ཡ་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། སྤྱི་འཐུས་མཆོག་གིས་གཙོ་བོ་གསུང་ཡ་འདི་ད་ལྟ་ཨ་རི་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་ད་ལྟ་བོད་རིགས་ཚོགས་པ་མང་པོ་ཅིག་ཡོད་རེད། ཁོང་ཚོ་གི་མཉམ་དུ་ཁྲིད་པའི་ཐོག་ནས་གང་ཅི་རླུང་འཕྲིན་ཁང་ ཁོང་ད་ད་ལྟ་གཉིས་དེ་བྱས། དེ་ནང་བཞིན་ཨ་རིའི་རོགས་སྐྱོར་ད་ལྟ་མཚམས་འཇོག་ཡོད་པ་དང་ད་ལྟ་བཀག་སྐྱིལ་གྱི་གནས་སྟངས་ཡོད་པ་དེ་ཚོ་ཨ་ནི་མུ་མཐུད་ནས་ཨ་ནི་ཅིག་ང་ཚོ་བསྐྱར་གསོ་ཐུབ་པའི་སྒང་ལ་འབད་བརྩོན་བྱེད་རོགས་བྱེད་ཟེར་ནས་འདི་གསུངས་གནང་སོང་། འདི་ང་ཚོ་ཞུས་དང་ཞུ་བཞིན་པ་ཡིན་ཟེར་ནས་ཞུ་གི་ཡོད། ཁ་སང་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལྟ་ཨ་རིའི་དོན་གཅོད་ལ་ལམ་སྟོན་འདི་ག་རང་ཕེབས་ཤག་དེ་ནང་བཞིན་ང་ཚོ་བཀའ་ཤག་གི་ངོས་ནས་ཐག་གཅོད་བྱུང་པ་འདི་ཚོ་ང་ཚོ་ཨ་རིའི་དོན་གཅོད་ལ་མངགས་དང་མངགས་བཞིན་པ་ཡིན། ང་ཚོས་ཧ་གོ་ཡ་འདི་Voice of America ལས་བྱེད་ཚོ་Administrative Leave བྱས། ཨ་ནི་Radio Free Asia འདི་གའི་འདི་ད་ཁ་སང་གཟའ་ཟླ་བ་ལས་ཀ་ཡོང་དགོས་རེད་ཟེར་ན། ད་འདི་རྗེས་ཀྱི་གནས་སྟངས་ག་རེ་ཆགས་ཡོད་མེད་འདི་ད་ལྟ་གསལ་པོ་གང་ཡང་ཤེས་མ་སོང་། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་བཀའ་ལན་གནང་བ་ནང་བཞིན་བྱས་བྱས། འཛིན་སྐྱོང་བཀའ་ཤག་གི་ངོས་ནས་རྒྱ་ཆེ་ས་ནས་ཚང་མ་ལོག་བྱེད་དགོས་ཡ། ད་བོད་མིའི་སྒྲིག་འཛུགས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཡང་འགའ་ཤས་ཀྱིས་འོ་ད་རླུང་འཕྲིན་སྒོ་བརྒྱབ་པ་དེ་ཡག་པོ་བྱུང་རེད་ཟེར་ཡག་གི་གནས་ཚུལ་འདྲ་བོ་དེ་འདྲའི་དཔེ་དེ་ག་དེ་འདྲའི་ཡོང་གི་ཡོད་ས་རེད། ད་དེ་ཚོ་ཕྲན་ག་དེ་ཐབས་སྐྱོ་བོ་འདྲ་བོ་ཅིག་རེད། དེ་ང་ཚོ་གང་ཟག་གི་སྐད་ཆ་མ་རེད། རྩ་དོན་དང་འབྲེལ་བའི་རྒྱ་ཆེ་ས་ནས་བསམ་བློ་བཏང་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི་སྐད་ཆ་དེ་འདྲ་ཅིག་བཤད་ཕོད་ཡ་ཅིག་མ་རེད། དེ་འདྲའི་གི་སྡིངས་ཆ་མང་པོ་བསྐྲུན་པ་ཡིན་ན། དེ་ཚོ་ཕྲན་ག་དེ་ང་ཚོ་མི་འདོད་མཁན་གྱི་ལག་ཆ་ལ་ཡང་བེད་སྤྱོད་བཏང་ཡག་གི་རྒྱུ་ཞིག་ཆགས་འགྲོ་གི་རེད་པ། དེ་ཚོ་ཕྲན་མོ་གོ་དེ་མ་གནང་བ་འདྲ་བོ་ཕྱིན་པ་ཡིན་ན་ཡག་པོ་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་ད་གནད་དོན་གཅིག་ཞུ་ཡ་ལ། འདི་དངོས་གནས་བྱས་ན་ང་བདེ་སྲུང་ལ་ལག་པ་ཅིག་བཀྱགས་ཡིན་ཏེ། ཨ་ནི་བྱུང་མ་སོང་གོ་སྐབས་འདི། འདི་ད་ཡང་དེ་ལས་འབྲེལ་བ་ཆགས་ཀྱི་འདུག་དོ་བདག་འདི་ལྟེ་བ་གསར་འགོད་པ་ཅིག་རེད་ཤག་འདི་ངེད་ལ་ངས་བདེ་སྲུང་བཀའ་བློན་ལ་ཕྱག་བྲིས་ལབ་རེད། ད་WhatsApp བརྒྱུད་ནས་ཕུལ་ཡ་ཕུལ་ཡིན། ཁོ་རང་མིང་ལ་པུ་རན་ཆེ་ཏྲི་ལབ་ཞིག་འདུག་འདི་རྩད་གཅོད་བྱེད་ག་འགྲོ་དུས་ཕལ་ཆེར་ང་རང་གི་གོ་ཡ་ལ། མི་འདི་དོ་བདག་འདི་མིང་འདི་ལབ་ཡ་འདི་ཁོ་འབྲས་ལྗོངས་ལ་བསྡད་ཀྱི་ཡོད། འབྲས་ལྗོངས་ཀྱི་མཐོ་སློབ་ནས་ཁོས་ཀྱི་ད་ག་ལབ་དགོས་རེད། Mass Communication དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་བརྒྱུད་ནས་དེ་འདྲས་ཐོན་པ་ཅིག་ཡིན་ལབ་ནས་ཁོ་རང་གི་དྲ་རྒྱ་ཐོག་ལ་དེ་འདྲས་བཏང་བསྡད་ཀྱི་འདུག་ཁོ་རང་གིས་ད་རབ་དང་རིམ་པ་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་གི་དེ་འདྲས་མང་པོ་ཅིག་སྤེལ་བསྡད་ཀྱི་འདུག་བ་ལ། ད་འདི་ལ་ཏན་ཏན་གདོང་ལེན་གནང་གི་ཡོད་གསུང་གི་འདུག་ཁ་སང་ང་ཡར་མར་འབྲེལ་བ་ཞུ་དུས་རེད་བ། འདི་སྒང་ལ་ཅིག་གསུང་ཐུབ་ན་ཡག་པོ་འདུག་འདི་འདྲའི་འདྲ་བོ་འདི་འདྲའི་རྒྱ་གར་ནང་ལ་ཐོན་གྱི་འདུག་བ་ལ། འདི་ཚོ་ལ་ད་ལྟ་ནས་བཀག་ཐུབ་ཡས་ཀྱི་འབད་བརྩོན་གནང་དགོས་འདུག་ཞུ་ཡས་ཡིན། མངའ་སྡེ་གཞུང་གི་ཐོག་ནས། Chief Minister གི་ཐོག་ནས་འདི་གས་དེ་ཚང་མ་ཡིན་གཅིག་མིན་གཅིག་ལུགས་མཐུན་ཁྲིམས་གཏུག་ཁྲིམས་ཀྱི་སྒང་ལ་འགྲོ་ཡ་ལ་100%གི་རྒྱབ་སྐྱོར་ཡོད་པ་གི་ཤུགས་ཆེན་གནང་པ་མ་ཟད། ཨ་ནི་མར་བཀོད་ཁྱབ་གནང་ས་ལ་གནང་ནས། ཨ་ནི་འདི་སྔོན་ལ་complaint རེད་བ། ཞུ་གཏུག་བྱུང་ཡོད་རེད། ཡིན་ན་ཡང་ང་ཚོ་ཡར་ཞུས་ནས་དེ་སང་ཉིན་རང་ལ་ཨ་ནི་First Information Report བྱས་ནས་FIR དེ་ང་ཚོ་file བྱེད་ཐུབ་ཡོད་རེད་ལ། དེ་ནང་བཞིན་གྱི་དེ་charge དེ་གའི་ཨ་ནི་ནག་ཉེས་ཀྱི་criminal charge གི་སྒང་ལ་ང་ཚོ་FIR བཙུགས་ཡོད་རེད། ཨ་ནི་དེའི་ཐོག་ལ་ད་ལྟ་མངའ་སྡེ་གཞུང་གི་ཐོག་ནས་ཨ་ནི་པུ་ལིས་ཀྱི་ཐོག་ནས་ཞིབ་འཇུག་འགྲོ་དང་འགྲོ་བཞིན་པའི་གི་གནས་སྟངས་གཅིག་དང་། ཨ་ནི་དེའི་གི་ཐོག་ལ་ཐུགས་འགན་ཆེན་པོ་གཅིག་མངའ་སྡེ་གཞུང་རེད། པུ་ལིས་ཀྱིས་བཞེས་ཀྱི་ཡོད་ས་རེད། གང་ཡིན་ཟེར་ན། གནད་དོན་འདི་སྟོན་ས་གི་སྡིངས་ཆ་ཞིག་ཡོད་རེད་བ། དྲ་རྒྱ་གི་སྡིངས་ཆ། འོ་འདི་གི་ཐོག་ནས་ང་ཚོར་ཚུར་འབྲེལ་བ་བྱས་ནས། ཨ་ནི་ཁོ་རང་གི་འདི་ནང་དོན་འདི་མ་བརྟག་བྱས་ནས་བཏོན་པ་དེ་འགྲིག་མི་འདུག་ད་ཆ་ཁོ་རང་ལ་སྐོར་སྲུང་གི་ཐོག་ནས་ཨ་ནི་སུན་པོ་ཞེ་དྲག་བཟོ་གི་འདུག་དེ་ཡིན་ཙང་ཨ་ནི་ཁོའི་གི་དེ་དགོངས་དག་ལབ་ཡ་དེ་བཙུགས་ཀྱི་ཡིན། ཨ་ནི་མིང་འདི་མར་འཐེན་རོགས་བྱེད། མ་སླེབས་པ་བྱེད་དགོས་འདུག་ལབ་ནས་དེ་འདྲའི་ང་ཚོ་འབྲེལ་བ་གནང་སོང་། ད་ཁ་སང་རང་འདྲ་བོ་ཞིག་ན་ད་ལྟ་འབྲུག་གི་ད་ལྟ་འབྲུག་རྒྱལ་ཁབ་ཀྱི་ཨ་ནི་ཕྱི་འབྲེལ་གྱི་དེ་ཡོད་ར། ཕྱི་འབྲེལ་བློན་ཆེན་ལས་ཁུངས་དང་ཨ་ནི་ད་ལྟ་ཕྱི་ཚོང་གི་སྡེ་ཚན་དེ་གི་ཨ་ནི་ངོ་དེབ་སྒང་ལ་ག་རེ་སྤེལ་ལབ་ན། ཨ་ནི་དེ་རིང་དང་སང་ཉིན་བར་ཨ་ནི་བོད་རྒྱ་ནག་ནས་ཨ་ནི་དེ་སླེབས་ཀྱི་རེད་ཟེར། ད་ག་རེ་ཟེར། ད་འདིའི་ནང་ལོགས་ལ་དོན་དག་ག་རེ་ཟེར་ན། Chinese Culture Performance 2025། དཔལ་ལྡན་ཚོགས་གཙོ་མཆོག་བཀའ་འཁྲོལ་མཆོག་ནས་ད་རྒྱ་ནག་གི་ཨ་ནི་2025ལོ་གི་རྒྱ་ནག་གི་ཨ་ནི་རིག་གཞུང་འཁྲབ་སྟོན་ལབ་ནས་དུས་ཁོ་ཚོ་གི་ངོ་དེབ་སྒང་ལ་དུས་སྤེལ་ཤག་དེ་ཁ་སང་རང་སྤེལ་རྒྱུ་རེད་ཤག་ད་ཉི་མ་གཉིས་རིང་ག་སྤེལ་ཤག་ཡིན། ད་དེ་ནང་ལོགས་ལ་འགྲེལ་བརྗོད་ནང་ལ་ག་རེ་ཟེར་ན། ཨ་ནི་ཞི་ཙང་དེ་ཨ་ནི་ཞི་ཙང་Autonomous Region of People's Republic China ཨ་ནི་དུས་བྲིས་ཤག་ད་དེ་ཚོ་ནང་ད་ལྟ་རྒྱ་ནག་གཞུང་གིས་ད་དེ་ད་ལྟའི་ཆ་ལ་ཅིག་ག་ས་ག་བ་ལ་ད་དངོས་ཤུགས་བརྒྱུད་གསུམ་ནས་ཁོ་ཚོ་གི་ཊི་བེཊ་ལབ་ཡ་དེ་ད་ཅིག་མེད་པ་བཟོ་བའི་གི་ཐབས་ཤེས་བཏང་བྱས། ད་ད་ལྟ་རྒྱ་གར་ནང་ལོགས་ན་ཡང་ཚགས་པར་ཁང་ཁ་ཤས་ཀྱིས་ཊི་བེཊ་ལབ་ཡ་ཚབ་ལ་ཡང་ཞི་ཙང་ལ་དེ་འདྲ་བཏང་ནས་ཡོང་མཁན་དེ་འདྲ་བྱུང་འདུག་གལ་སྲིད་ང་ཚོ་ལ་ནུས་པ་ཡོད་མེད་ལ་མ་ལྟོས་པའི་ཨ་ནི་དེ་ཚོ་ལ་ཡི་གེ་བྲིས་དགོས་ཡོད་ན་རེད། ད་ཅིག་དགག་ལན་ད་ཅིག་ང་ཚོ་གི་ ངོ་རྒོལ་རྣམ་པ་འདྲ་བོ་ཅིག་ད་དེ་འདྲའི་ཅིག་ང་ཚོ་ཕུལ་དགོས་ཡ་གལ་ཆེན་པོ་རེད་གསུངས་སོང་། ཨ་ནི་ང་ཚོ་འདི་ཡི་གེ་བྲིས་སྟངས་འདི་ག་འདྲས་ཅིག་རེད་ཤག་ཨ་ནི་ང་ཚོ་ག་འདྲས་ཅིག་འདི་ལ་གདོང་ལེན་ག་འདྲས་བྱེད་དགོས་འདུག་གནང་སྟངས་ག་འདྲས་བྱེད་དགོས་འདུག་ཨ་ནི་ང་ཚོ་འདི་ཅིག་ལྟ་གི་ཡིན་ཟེར་ནས་འདི་ཞུ་ཡ་ཡིན། ཁ་སང་ཉེ་ཆར་ང་ཚོ་ཐའེ་ཝན་ལ་ཐའེ་ཝན་དོན་གཅོད་ཀྱི་ཨ་ནི་འགོ་ཁྲིད་འོག་ལ་ཚོགས་ཆེན་ཚོགས་འདུ་ཅིག་ཚོགས་ཡོད་རེད། འདི་སྐབས་ལ་ཤི་ཙང་འདི་བེད་སྤྱོད་ད་ང་ཚོ་འདི་རེད་བ། ཕྱོགས་གཉིས་ནས་ང་ཚོ་ལྟ་དགོས་ཡ་ཆགས་ཀྱི་ཡོད་རེད་བ། གཅིག་འདི་དབྱིན་ཡིག་གི་ཐ་སྙད་ད་ལྟ་ཊི་བེཊ་ནས་ཤི་ཙང་བེད་སྤྱོད་བཏང་དང་མ་བཏང་ལབ་ཡ་དེ་གཅིག་བྱས། གཅིག་ཡང་རྒྱ་ཡིག་ཁོ་རང་ནས་ཡང་བེད་སྤྱོད་བཏང་དང་མ་བཏང་ལབ་ཡ་ཅིག་ཡོད་རེད་བ། འདི་གཉིས་དེ་རེད། ཡིན་ན་ང་ཚོ་གི་ད་ལྟ་འགྲོ་བསྡད་ཡ་དེ་དབྱིན་ཇི་གི་ཐོག་ལ་བེད་སྤྱོད་བཏང་པ་དེ་ཤི་ཙང་ལབ་ཡ་དེ་བེད་སྤྱོད་བཏང་གི་མེད་ལབ་ཡ་དེ་ཆགས་བསྡད་ཀྱི་ཡོད་རེད། རྒྱ་ཡིག་གི་ཐོག་ནས་ཡོད་པ་དེ་གཞན་པ་བེད་སྤྱོད་བཏང་གི་ཡིན། ག་རེ་བཏང་དགོས་དང་མ་དགོས་ལབ་ཡ་དེ་ད་ཡང་འདི་སྲིད་བྱུས་ཅིག་དང་ལངས་ཕྱོགས་ཅིག་འདི་ཡང་འདི་སྒང་ལ་དགོས་ཀྱི་ཡོད་དུས། འདི་ལ་ཡང་མཁས་པའི་བགྲོ་གླེང་ཅིག་དགོས་ཀྱི་ཡོད་དུས། ཨ་ནི་ཐའེ་ཝན་དོན་གཅོད་ཀྱི་གོ་སྒྲིག་འོག་ལ་ཁ་སང་ཉེ་ཆར་ཟླ་བ་ཁ་ཤས་སྔོན་ལ་ཚོགས་འདུ་ཅིག་ཚོགས་རེད། འདི་སྐབས་ལ་སྤྱིར་བཏང་གནད་དོན་གཞན་པ་སྒང་ལ་རེད། ཡིན་ན་འདི་གི་ཆེད་དུ་ཉི་མ་གཅིག་ཟུར་དུ་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་འདི་ནང་བཞིན་གྱི་ཁ་སང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ངོས་ནས་ཡང་མཁས་པ་དེ་འདྲ་མང་པོ་ཅིག་རྒྱལ་རབས་ལོ་རྒྱུས་མཁས་པ་འདི་ནང་བཞིན་མང་པོ་ཅིག་གདན་འདྲེན་ཞུས་པའི་ཐོག་ནས་དེ་ཚོ་སྒང་ལ་བགྲོ་གླེང་ཅིག་མང་པོ་ཅིག་གནང་ཡོད་རེད། དེ་ཡིན་ན་ང་ཚོ་གི་ད་ལྟ་ཞུ་ཡས་དེ་ཤི་ཙང་ང་ཚོ་དབྱིན་ཇི་གི་ཐོག་ནས་དེ་ཨ་ནི་ད་ལྟ་ང་རང་ཚོ་དྲ་རྒྱ་སྒང་ལ་ཡོད་པ་དེ་ཚོ་ཊི་བེཊ་མ་གཏོགས་ག་རེ་བེད་སྤྱོད་བཏང་གི་ཡོད་མ་རེད། ཨ་ནི་ཤི་ཙང་ལབ་ཡས་དེ་ད་ལྟ་དུས་ཚོད་ལ་ག་རེ་ང་ཚོ་རྒྱ་ཡིག་ཁ་ཅིག་དྲ་ཚིགས་དེ་tibet.com ལབ་ནས་བཟོས་བཞག་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན།